རྒྱལ་ལོ་2149། རབ་བྱུང་17པའི་ཆུ་སྟག་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ། གཞིས་བྱེས་བོད་མི་ཡོངས་དང་བོད་ཀྱི་གྲོགས་པོ་ཕོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་ནི་ཚང་མ་ནད་མེད་ཚེ་རིང་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་ཤོག་ཟེར་ནས་ཞུ་བ་དང་ཆབས་ཅིག་ཨ་ནི་གནད་དོན་ཚིག་ཁ་ཤས་ཞུ་ཡ་ལ། ད་ང་ཚོ་བོད་ཕྱི་ནང་གི་གནས་སྟངས་ཉམ་ཕྲ་བའི་དུས་ཚོད་འདི་ལ། ཨ་ནི་ཚང་མས་རང་དོན་རང་གཅེས་ཀྱི་ཐོག་ནས་བོད་སྤྱི་པའི་གི་བསོད་ནམས་གོང་མཐོར་གཏོང་ཐུབ་ཡ། ཨ་ནི་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་རྒྱུན་འཛིན་གནང་ཐུབ་དགོས་ཡ། ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཐུབ་ཡ་ལ་ཚང་མས་སྒོ་ཀུན་ནས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་ནས་བོད་ཀྱི་རྩ་དོན་འཐབ་རྩོད་སྤྱི་དང་། ལྷག་པར་དུ་བོད་པ་ཚང་མ་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་སྤྱི་པའི་གི་ལས་དོན་གྱི་ཐོག་ལ་ནུས་པ་མཉམ་སྤུངས་ཡོང་ཐུབ་ཡ་ལ་ཨ་ནི་ཚང་མས་སྒོ་ཀུན་ནས་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།